ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་12པའི་ཚེས་11དང་། 2015ཕྱི་ཟླ་དང་པོའི་ཚེས་30རེས་གཟའ་པ་སངས་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་དེ་རིག་ལྡན་སྒྲོལ་མས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་2པའི་ཚེས་5ཉིན་ཨ་རིའི་རྒྱལ་ཡོངས་གསོལ་འདེབས་སྨོན་ལམ་གྱི་གསོལ་ཇའི་ཐོག་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུ། བོད་རྔ་བ་ཁུལ་མཛོད་དགེ་ཐང་སྐོར་གྱི་བོད་མི་འབྲོག་པ་ཁག་ཅིག་གིས་རང་ཉིད་ཀྱི་ས་ཁང་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་པར་ངོ་རྒོལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་བོད་ལ་དོན་དམ་གྱི་རང་སྐྱོང་གནས་བབ་སྤྲོད་དགོས་པའི་སྐོར་སྐུལ་མ་གནང་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་2པའི་ཚེས་5ཉིན་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་ཕེབས་སའི་ཨ་རི་རྒྱལ་ཡོངས་གསོལ་འདེབས་སྨོན་ལམ་གྱི་གསོལ་ཇའི་ལྷན་འཛོམས་ནང་ལྷན་ཞུགས་མཛད་རྒྱུ་ཡིན་པའི་སྐོར། ལྷན་ཚོགས་དེ་གོ་སྒྲིག་གནང་མཁན་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་གོང་མའི་པེན་སིལ་ཝེ་ནི་ཡ་མངའ་སྡེའི་འཐུས་མི་བོབ་ཀེ་སི་ཡིས་གསར་འགོད་འབྲེལ་མཐུད་པས་གསུངས་འདུག། གོང་ཞུས་གསར་འགོད་འབྲེལ་མཐུད་པས་ཊའིམ་གསར་ལམ་ལ་མྱུར་འཕྲིན་བཏང་གནང་བའི་ནང་། ཏཱ་ལའི་བླ་མ་མཆོག་ལྷན་འཛོམས་ཐོག་ཆིབས་བསྒྱུར་བསྐྱང་རྒྱུ་ཡིན་ན་ཡང་། ལྷན་ཚོགས་ཐོག་གསུང་བཤད་གནང་རྒྱུའི་མཛད་འཆར་མེད་པའི་སྐོར་བྲིས་གནང་བཞག། སྲིད་འཛིན་ཕོ་བྲང་དཀར་པོ་ནས་གནས་ཚུལ་དེའི་སྐོར་འགྲེལ་བརྗོད་གང་ཡང་གནང་མི་འདུག། རྒྱ་ནག་གི་འགོ་ཁྲིད་ཚོས་དགག་བྱ་བྱེད་མིན་ལ་མ་ལྟོས་པར། ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཐེངས་གསུམ་ཙམ་མཇལ་མྱོང་ཡོད་པ་དང་། ཕོ་བྲང་དཀར་པོའི་ནང་དབུ་ཁྲིད་རྣམ་གཉིས་དབར་མཇལ་འཕྲད་གནང་སྐབས་གསར་འགོད་པ་ཚོ་བཅར་རྒྱུའི་གོ་སྐབས་གནང་མེད་པ་རེད། ཡང་བོད་ནང་གི་གནས་ཚུལ་ཁག་ཅིག་ཞུ་ཡས་ཡོད་པའི་ནང་། ཟི་ཁྲོན་ཕྱོགས་ཀྱི་མཛོད་དགེ་ཐང་སྐོར་གྲོང་རྡལ་དུ་རླུང་འཚུབ་བརྒྱབ་ནས་སོག་ཚང་དགོན་པའི་གྲྭ་ཤག་མང་པོ་ཞིག་ལ་གནོད་སྐྱོན་ཐེབས་ཡོད་ཚོད་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་རྒྱུས་ལོན་གནང་བའི་བརྙན་པར་གསར་འགྱུར་ཞིག་སྤྱན་འབུལ་ཞུ་ཡས་ཡོད། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་གྲོང་རྡལ་དུ་ཟླ་འདིའི་ཕྱི་ཚེས་28ཉིན་གྱི་ཕྱི་དྲོ་གློ་བུར་དུ་དྲག་རླུང་གཡུགས་ཏེ་ས་གནས་དེར་ཡོད་སོག་ཚང་དགོན་པའི་དགེ་འདུན་པ་མང་པོ་ཞིག་གི་གྲྭ་ཤག་ལ་གཏོར་སྐྱོན་ཐེབས་ཡོད་པའི་སྐོར། འདྲ་པར་དང་བཅས་ས་གནས་དེར་ཡོད་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་རྒྱུར། རླུང་གཡུག་བཏང་ནས་རླུང་ཡ་མཚན་རེད། རླུང་འཚུབ་ལ་དེ་མིན་བཙན་པོ་རེ་ཡོང་ཐལ་ད། འོ་གཏོར་ཞིག་བཏང་རེ་ཡོད་ཚད་པོ་ཏོ། དེ་ལྟར་གནས་ཚུལ་མཁོ་སྤྲོད་པས་བརྗོད་དོན་ནང་དུ། སྤྱི་རྩིས་ཀྱི་ཟླ་འདིའི་ཚེས་28ཉིན་གྱི་ཕྱི་དྲོ་ཆུ་ཚོད་2པ་ཡས་མས་ཤིག་ལ་གློ་བུར་དུ་དྲག་རླུང་གཡུགས་ཏེ། ང་ཚོ་ས་གནས་འདིའི་སོག་ཚང་དགོན་པའི་དགེ་འདུན་པ་མང་པོ་ཞིག་གི་གྲྭ་ཤག་ལ་གཏོར་སྐྱོན་ཐེབས་ཡོད་པ་དང་། རླུང་འཚུབ་ཧ་ཅང་དྲག་པོ་གཡུགས་པའི་རྐྱེན་གྱིས་དགེ་འདུན་པ་ཚོའི་གྲྭ་ཤག་གི་ཁང་པའི་ཀླད་འགེབས་བྱེད་ཤིང་དང་ལྕགས་ལེབ་སོགས་དྲག་རླུང་གིས་ཁྱེར་བ་དང་། དེ་བཞིན་ད་དུང་ཨར་འདམ་གྱིས་བཟོས་པའི་ས་ཕག་གི་རིགས་ཀྱི་ར་སྐོར་བསྐོར་ཡོད་པའི་སྟབས་ཀྱིས་ར་སྐོར་མང་ཆེ་བ་ལོག་སྟེ་བེད་སྤྱོད་མེད་པར་གྱུར་ཡོད་པ་དང་། ཡང་གནས་ཚུལ་མཁོ་སྤྲོད་པས་མུ་མཐུད་དུ་བརྗོད་དོན་ནང་དུ། ད་རེས་རླུང་འཚུབ་དེའི་ཁྲོད་དུ་གོད་ཆག་ཐེབས་པ་ནི་དགེ་འདུན་པ་ཚོའི་གྲྭ་ཤག་མ་གཏོགས་མིའི་ཚེ་སྲོག་ལ་གནོད་སྐྱོན་འདྲ་ཐེབས་མི་འདུག་ལ། ད་དུང་ས་གནས་ཀྱི་དགོན་པའི་མཐའ་རུ་ཡོད་པའི་སྡེ་བ་སོ་སོའི་ནང་དུ་ཡང་དྲག་རླུང་གིས་གནོད་སྐྱོན་འདྲ་ཆེན་པོ་ཐེབས་ཡོད་པ་མ་རེད། མཛོད་དགེ་ཁུལ་རང་བཞིན་འབྱུང་བའི་གོད་ཆག་བྱུང་བཞིན་པ་ནང་བཞིན། ཡང་དེའི་ཁུལ་གྱི་འབྲོག་པ་ཚོ་ལ་ཡང་དཀའ་ངལ་གསར་པ་ཞིག་འཕྲད་ཀྱི་འདུག། བུད་མེད་ཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་དོན་ལྟར་ན། ཕྱི་ཚེས་28ཀྱི་སྔ་དྲོར་ཟི་ཁྲོན་ཞིང་ཆེན་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་སུ། བོད་མདོ་སྨད་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་ཡུལ་ཚོའི་འབྲོག་པ་11གིས་རང་ཉིད་ཀྱི་སྲོག་ལ་ཐུག་ཀྱང་ས་ཆ་སྲུང་སྐྱོབ་བྱ་རྒྱུ་ཡིན། ཁྲིམས་འགལ་གྱི་ས་ཆ་བཙན་འཕྲོག་བྱས་ནས་ད་ཆ་ང་ཚོ་རང་ཁྱིམ་དུ་ལོག་ས་མེད་སོགས་བརྗོད་ཚིག་འཁོད་པའི་འཕྲེད་དར་བསྣམས་ནས་ཚོགས་ཁང་གི་སྒོ་འགྲམ་དུ་ཞུ་གཏུག་ངོ་རྒོལ་གནང་བཞག། ཁོང་རྣམ་པས་ཞུ་གཏུག་ངོ་རྒོལ་གནང་རྗེས་དུས་ཡུན་རིང་པོ་མ་ཕྱིན་པའི་མཚམས་དེར་རྒྱ་ནག་ཉེན་རྟོག་པ་50ཙམ་འབྱོར་ཏེ། བུད་མེད་ཚོའི་ལག་ནས་འཕྲེད་དར་བཙན་འཕྲོག་བྱས་ཏེ། ཁོང་རྣམས་རླངས་འཁོར་གཅིག་གི་ནང་བཅུག་ནས་འཇུ་བཟུང་བྱས་པའི་རྗེས་སུ། ད་རིང་ཕྱི་ཚེས་30ཉིན་ཁོང་རྣམ་པའི་གྲས་ནས་མི་གྲངས་དགུ་གློད་གྲོལ་བཏང་ཡོད་ཀྱང་། ཁོང་རྣམ་པའི་སྐད་སྒྱུར་གནང་མཁན་འཇིགས་མེད་ལགས་དང་ཚེ་དཔག་ལགས་གཉིས་གློད་གྲོལ་བཏང་མེད་པ་མ་ཟད། ཐང་སྐོར་ས་གནས་དཔོན་རིགས་ནས་ས་གནས་དེའི་ནང་གི་མང་ཚོགས་ཀྱི་ཚོགས་འདུ་བསྐོངས་བྱས། ད་ཕྱིན་ངོ་རྒོལ་ཞུ་གཏུག་རིགས་བྱས་ཚེ་འཛིན་བཟུང་བྱ་རྒྱུའི་ཉེན་བརྡ་བཏང་བཞག། རྒྱ་ནག་གིས་མི་ལོ་7ཙམ་ལ་བཙོན་འཇུག་བྱས་པའི་འཕགས་པ་ལགས་བཙོན་གྲོལ་ཐོབ་ནས་ཕ་ཡུལ་ལ་འབྱོར་གནང་སྐབས། ས་གནས་མང་ཚོགས་ཀྱིས་ཁོང་ལ་དགའ་བསུ་ཆེན་པོ་གནང་འདུག། གནས་ཚུལ་ཞིབ་ཕྲ་འཇམ་དཔལ་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་བོད་ནས་གནས་ཚུལ་བྱུང་བ་ལྟར་ན། དེ་སྔ་ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས། རྒྱ་ནག་གཞུང་གིས་འཇུ་བཟུང་བྱས་པའི་བོད་མི་འཕགས་པ་ལགས་རྒྱ་ནག་གི་འབྲེལ་ཡོད་ཁྲིམས་ཁང་གིས་ཁོང་ལ་མི་ལོ་11གི་དུས་བཀག་ཁྲིམས་ཐག་བཅད་དེ་ད་བར་བཙོན་འཇུག་བྱས་ཡོད་ཀྱང་། ཟླ་བ་འདིའི་ཚེས་22ཉིན་ཁོང་བཙོན་ཁང་ནས་གློད་གྲོལ་བཏང་ཡོད་འདུག། ས་གནས་བོད་མི་ཞིག་གིས་བརྗོད་དོན་ལ། སྐུ་ཞབས་འཕགས་པ་ལགས་བཙོན་གྲོལ་བྱུང་སྟེ་ཕ་ཡུལ་ལ་འབྱོར་བ་དང་། ང་ཚོས་ཕྱི་ཚེས་22དང་23བཅས་པར་དགའ་འབོད་དང་ཁ་བཏགས་བཟུང་སྟེ་བསུ་མ་བྱས་པ་ཡིན་པས། སྐབས་དེར་ས་གནས་ཡུལ་མི་མང་པོ་འཛོམས་འདུག། སྐུ་ཞབས་ཁོང་ལྟ་བུ་ནི་མི་རིགས་ཀྱི་དཔའ་བོ་དང་ཡུལ་སྡེའི་མགོ་སྣ་རེད་ཅེས་ངོ་སྤྲོད་བྱས་ཡོད་པ་རེད། ཁོང་བཙོན་གྲོལ་བྱུང་ནས་ཕ་ཡུལ་དུ་འབྱོར་བའི་སྐབས་ཁ་རས་དཀར་པོ་ཞིག་གི་སྟེང་ཕྲུག་ཐག་ནག་པོ་བརྒྱབ་སྟེ་གྱོན་ཡོད་པ་དང་། གནས་ཚུལ་ངོ་སྤྲོད་པས་འདི་ནི་ཕལ་ཆེར་རྒྱ་ནག་གཞུང་གིས་བཙོན་གྲོལ་གྱི་སྐབས་གནས་ཚུལ་ཕྱི་ལ་བཤད་མི་ཆོག་པའི་ཁ་ཆེམས་བཅས་ཡོད་མིན་འགྲོ། འདི་ལ་གོ་རྒྱུ་ཆེན་པོ་ཡོད་པ་འདྲ་ཟེར་འདུག། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་དེང་རྒྱ་གར་ལྷོ་ཕྱོགས་ཁུལ་བོད་རིགས་སློབ་མ་གནས་ཡུལ་ས་གནས་ཁག་ཅིག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། ཚེས་30ཉིན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རིགས་སློབ་མའི་མཐུན་ཚོགས་ཀྱི་གོ་སྒྲིག་འོག་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ནས་མང་ག་ལུ་རུ་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཆགས་པའི་ནེ་ཏིའི་གཙུག་ལག་སློབ་གཉེར་ཁང་གི་རྒྱ་གར་སློབ་མ་རྣམས་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ནང་བོད་ཀྱི་གལ་གནད་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་ཡོད་པའི་སྐོར་རྒྱ་གར་གྱི་Times of India་ཉིན་རེའི་གསར་ཤོག་གིས་གནས་ཚུལ་སྤེལ་འདུག། བཀའ་བློན་མཆོག་གི་གསུང་བཤད་ཀྱི་ནང་བོད་མི་ཚོས་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་རྩོད་ལེན་བྱས་པ་ལས་རང་བཙན་འཐབ་རྩོད་བྱེད་ཀྱི་མེད་པ་ནན་བརྗོད་གནང་བཞག། དེ་བཞིན་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ས་ཡོངས་ལ་རྒྱ་མི་རིགས་འབོར་ཆེན་གནས་སྤོས་བྱེད་བཞིན་ཡོད་པ། བོད་མི་ཚོས་རང་ས་རྩོད་ལེན་བྱེད་པའི་སྐབས་བོད་མིར་མནར་གཅོད་བཏང་སྟེ་སྨྲ་བརྗོད་ཀྱི་རང་དབང་རྩ་བ་ནས་མེད་པའི་གནས་སྟངས་ངོ་སྤྲོད་གནང་འདུག། བཙན་བྱོལ་ཁུལ་གྱི་བོད་ཕྲུག་ཤེས་ཡོན་གྱི་ཐད་བོད་པས་བོད་པར་རོགས་པ་གནང་བའི་ལས་འཆར་དེ་འདྲས་འགོ་འཛུགས་གནང་མཁན་དེང་སང་ཕྱི་རྒྱལ་དུ་ཡོད་པའི་བོད་པ་སྒེར་དང་ཚོགས་པ་ཁག་མང་དུ་འགྲོ་བཞིན་འདུག། དེའི་སྐོར་གྱི་ཆེད་སྒྲིག་ལེ་ཚན་ཞིག་ཕྱོགས་སྒྲིག་ཞུས་ཡོད། འཛིན་གྲྭ་བརྒྱད་པ་ཐོན་ཚར་བའི་རྗེས་ལ་ཁོང་ཚོ་གཏེར་མཛོད་གཞིས་ཆགས་དེར་འཛིན་གྲྭ་བརྒྱད་པ་མ་གཏོགས་དགུ་པ་10པ་11 12དེ་རྡོ་རྗེ་གླིང་ཀ་ལོན་སྦུག་ཌལ་ཧོ་སི་འགྲོ་དགོས། ད་ཡང་ཕ་མ་འགྲོ་སོང་ཁག་བཏང་དགོས་ཀྱི་འདུག། ཚུར་ལེན་དགོས། ད་དེ་པེ་ཤ་དེ་འདང་གི་མེད་དུས་དེ་དུས་སྐབས་ལ་ང་ཚོ་ཕྲུ་གུ་གསུམ་ཕར་འགྲོ་མཁན་ཆགས་དགོས། ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པས་2015ལོ་འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཐམ་པར་ཕེབས་པའི་གྱ་སྟོན་འཁྲུངས་སྐར་གྱི་ལོར་བཙན་བྱོལ་ཁུལ་གྱི་མཐོ་རིམ་སློབ་གྲྭ་འགྲིམ་མཁན་གྱི་བོད་པའི་སློབ་མ་ཉམ་ཐག་14ལ་སློབ་ཡོན་གྱི་རོགས་རམ་གནང་བཞིན་འདུག། གོང་ཞུས་བོད་ཕྲུག་ལས་འཆར་ཚོགས་པས་ལོ་འདིར་བོད་པའི་སློབ་ཕྲུག་14ལ་རོགས་རམ་གནང་དགོས་པའི་རྒྱུ་མཚན་གྱི་སྐོར་ཚོགས་པ་དེའི་ཚོགས་གཙོ་ཐུབ་བསྟན་ལེགས་བཤད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པས་1999ནས་ཨ་ནི་ལོ་ལྟར་སྤུ་གུ་གཉིས་ལས་མ་ཉུང་བ་ཅིག་ང་ཚོ་སྤུ་གུ་30སོ་གྲངས་ཅིག་ལ་སློབ་མཐར་མ་ཞུགས་བར་དུ་སློབ་ཡོན་ཕུལ་དང་ཕུལ་བཞིན་པ་རེད། ཨ་ནི་ད་ལོ་2015ལོ་ལ་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་80ལ་ཕེབས་པའི་གི་གྱ་སྟོན་གྱི་དུས་ཆེན་ལ་དམིགས་བསལ་གྱི་ང་ཚོ་གི་ཨ་ནི་སྤུ་གུ་14སྐུ་ཕྲེང་དང་མཉམ་པ་ཅིག་སློབ་མཐར་མ་ཞུགས་བར་དུ་སློབ་ཡོན་ཕུལ་ཡས་དང་། ཨ་ནི་དངུལ་ཁང་སློབ་གྲྭ་ལ་ཡང་ལོ་ལྟར་ང་ཚོ་རྒྱ་གར་སྒོར་མོ་50000རེ་ཕུལ་ཡས་ཀྱི་ཐག་ཆོད་པ་རེད། སློབ་ཡོན་གྱི་ཆེད་དུ། གོང་ཞུས་ཚོགས་པ་དེ་1999ལོར་བློ་མཐུན་གྲོགས་པོ་ཁག་ཅིག་གིས་གསར་འཛུགས་གནང་ཡོད་པ་དང་། 2002ནས་བཟུང་དངོས་སུ་ཕྲུ་གུ་10ལ་སློབ་ཡོན་གནང་ཡ་དབུ་འཛུགས་གནང་འདུག། སློབ་ཡོན་གནང་སའི་ཕྲུ་གུ་ཉམ་ཐག་དེ་ཚོ་འདེམས་སྒྲུག་གནང་ཕྱོགས་ཀྱི་སྐོར་ཚོགས་གཙོ་ཐུབ་བསྟན་ལེགས་བཤད་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ། ང་ཚོ་སློབ་ཕྲུག་གདམ་ཐབས་སྐོར་ལ་བཤད་པ་ཡིན་ན། ང་ཚོ་རྒྱུན་ལས་ལྡི་ལི་ལ་ཡོད་མཁན་ཁོ་རང་ལ་ཡང་སྙན་ཞུ་འབྱོར་བ་དང་། ང་ཚོ་རྒྱུན་ལས་ས་གནས་སོ་སོ་ལ་ཡང་ཕེབས་བྱས་ནང་མི་གི་ནི་གནས་སྟངས་དང་དེ་ཚོ་ལ་ཡང་ཞིབ་འཇུག་བྱས། དེ་གི་ནི་གྲུབ་འབྲས་དེ་ང་ཚོ་དེ་འབྱོར་བ་དང་། ང་ཚོ་རྒྱུན་ལས་ནས་དེ་ལ་ཡང་བསྐྱར་ཞིབ་ཅིག་བྱས་བྱས། ཨ་ནི་ཤེས་རིག་ནས་སློབ་ཡོན་མ་རག་མཁན་དང་། དངོས་གནས་སློབ་ཡོན་དགོས་ངེས་ཤེས་པ་ཞིག་ལ་ཡང་ང་ཚོ་གིས་ཕུལ་ཐུབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད། ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པས་ད་བར་བོད་པའི་སློབ་ཕྲུག་ཉམ་ཐག་མང་པོར་རོགས་རམ་གནང་ཡོད་པ་དང་། རོགས་རམ་གནང་ཡག་གི་མ་དངུལ་དེ་ཚོ་ཚོགས་པའི་ཚོགས་མི་300ཙམ་ཡོད་པ་ནས་ཚོགས་དངུལ་བསྡུས་གནང་བ་དང་། ཡང་སྐབས་རེ་དཔལ་འབྱོར་འདུ་འགོད་ཀྱི་འཁྲབ་སྟོན་ཡང་གནང་གི་ཡོད་པ་རེད། ད་ལོ་སློབ་ཡོན་གནང་སའི་སློབ་ཕྲུག་14གྲས་ནས་བུ་མོ་སྐལ་བཟང་ལྷ་མོ་ལགས་ནི་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་དང་། དེང་སྐབས་གྲོང་ཁྱེར་སྦེང་ལོར་གྱི་ནང་སྨན་ཞབས་པའི་སློབ་སྦྱོང་གནང་གི་འདུག། སློབ་ཡོན་འདི་ཐོབ་པ་དེས་ཁོང་གི་དཔལ་འབྱོར་གྱི་དཀའ་ངལ་སེལ་ནས་ཁོང་སེམས་ལྷོད་པོའི་ངང་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཐོབ་བྱུང་ཅེས་འགྲེལ་བརྗོད་གནང་གི། ད་ང་ནང་ནས་འགན་བཞེས་འདུག་ད་ཨ་ནི་ད་ང་རང་ངེད་ལ་ཅི་ཟེར་དེ་འདྲས་ད་མཐར་འཁྱོལ་མ་ར། ཨ་ནི་ད་ང་སྐལ་བཟང་ལྷ་མོ་མཐར་འཁྱོལ་ཐོག་བྱེད་ཡིན་འདུག་ད་ཐབས་ཤེས་རུ་བྱེད་དགོས་རེད་ར། བུ་མོ་ལ་ཏི་ཡག་རུ་ཡོད་ར། ཨ་ནི་པཱ་ལགས་མ་ཡི་དང་པོ་སྤིན་ཀ་ནས་འདྲས་རུ་དེ་ནས་རུ་ལན་རུ་རྩིས་རྒྱག་དགོས་ར། ཨ་ནི་ད་ད་ན་འདི་ར་ར་ཡོད་སེམས་པ་དགའ་བོ་རུ་ར་ཨེ་འདྲས་རུ་བྱུང་ར། ཨ་ནི་དེ་ཚོད་ཤེས་ཤེས་རུ་བྱུང་། དེང་སྐབས་ཕྱི་རྒྱལ་དུ་ཡོད་པའི་བོད་པ་སྒེར་དང་ཚོགས་པ་ཁག་གིས་བོད་པས་བོད་པར་རོགས་པ་གནང་ཡག་གི་ལས་འཆར་འོག་བོད་དང་རྒྱ་གར་བལ་ཡུལ་བཅས་ཀྱི་བོད་པའི་སློབ་ཕྲུག་ཉམ་ཐག་ཚོར་སློབ་གྲྭ་ཐོན་པའི་རྗེས་སུ་མཐོ་རིམ་ཤེས་ཡོན་གྱི་ཐད་དཔལ་འབྱོར་གྱི་སྦྱིན་བདག་གནང་མཁན་རིམ་བཞིན་མང་དུ་འགྲོ་གི་འདུག། ཉེ་དུས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་བཅའ་བཞུགས་བུད་མེད་ཟླ་དབྱངས་ལགས་ཀྱིས་རང་ཉིད་ཀྱི་རྩ་ཆེའི་རྒྱན་ཆ་ཚོང་སྒྱུར་གྱིས་སྤུན་མཆེད་ཚོར་རེ་སྐུལ་གནང་སྟེ། ཨ་རིའི་ཌོ་ལར་100000བཙན་བྱོལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁང་ལ་ཕུལ་ནས། དངུལ་ཁང་གི་ནང་བཅོལ་འཇོག་གི་སྐྱེད་འབབ་བོད་པའི་སློབ་ཕྲུག་ཁག་ཅིག་གི་མཐོ་རིམ་ཤེས་ཡོན་ཐོག་འགྲོ་སོང་གཏོང་རྒྱུའི་ཆ་རྐྱེན་བསྐྲུན་གནང་ཡོད་པ་རེད། ད་རིང་བལ་ཡུལ་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱུང་དོན་ལྟར་ན། རྒྱ་ནག་གི་ཉེན་རྟོག་པས་ཟླ་བ་འདིའི་ཕྱི་ཚེས་20ཉིན་བོད་ཀྱི་ནུབ་ཕྱོགས་སྟོད་དིང་རི་ས་གནས་ནས་བོད་མི་སངས་རྒྱས་སྐྱབས་ལགས་འཇུ་བཟུང་བྱས་འདུག་སངས་རྒྱས་སྐྱབས་ལགས་ཀྱིས་གསུང་ཡག་ལ། ཁོང་ལ་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་སྤྲད་པའི་ཡུལ་མིའི་ཐོབ་ཐང་ལག་འཁྱེར་དང་ཡིག་ཆ་ཁག་ཅིག་ཡོད་ཀྱང་། དིང་རི་ས་གནས་ཀྱི་རྒྱ་ནག་གི་འབྲེལ་ཡོད་ཚན་པས་ཡིག་ཆ་དེ་དག་ལ་ཁོང་གི་མཛུབ་རྟེན་མེད་པ་དང་། གཞུང་གི་ཀམ་པུ་ཊར་ཐོ་གཞུང་གི་ནང་མིང་འཁོད་མེད་ཚུལ་སོགས་བཤད་དེ་ངོས་ལེན་མ་བྱས་པའི་ཐོག་འཇུ་བཟུང་དང་། ཁོང་གི་ལག་འཁྱེར་ཁ་པར་དང་ཅ་དངོས་ཡོངས་རྫོགས་སྔོག་བཤེར་བྱེད་སྐབས། ལག་འཁྱེར་ཁ་པར་གྱི་ནང་གོང་ས་མཆོག་ལ་བསྟོད་གླུ་ཁ་ཤས་ཡོད་པ་ཤེས་རྟོགས་བྱུང་བར་བརྟེན། བཀག་ཉར་བྱས་ཏེ་ཉིན་གྲངས་བཞིའི་རིང་གཅར་རྡུང་འདྲ་མིན་བྱས་པ་དང་། མཐར་ཕྱི་ཚེས་14ཉིན་བལ་བོད་ས་མཚམས་ཀོ་ཏྲ་རི་བལ་ཡུལ་ཕྱི་མི་ཞིབ་བཤེར་ལས་ཁུངས་ལ་རྩིས་སྤྲོད་བྱས་ཡོད་པ་རེད། སུད་སི་ཁུལ་བཅའ་བཞུགས་བོད་ཀྱི་གླུ་པ་རྣམ་གླིང་བློ་ལྡན་ལགས་ཀྱི་ལོ་རྒྱུས་སྐོར་གྱི་དངོས་བྱུང་གློག་བརྙན་Tibetan Warrior་དེ་བཞིན་སུད་སི་Solothurn་ཞེས་སྙན་གྲགས་ཆེ་བའི་གློག་བརྙན་དུས་ཆེན་གྱི་ཐོག་སྟོན་བཞིན་འདུག་གནས་ཚུལ་ཞིབ་ཕྲ་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཧ་རྒྱལ་ལོ། བོད་མི་མང་གིས་འཚེ་མེད་ཞི་བའི་ལམ་ནས་བོད་དོན་འཐབ་རྩོད་གནང་བཞིན་པའི་དངོས་བྱུང་གློག་བརྙན་དབྱིན་སྐད་ཐོག་Tibetan Warrior་འམ་བོད་ཀྱི་དམག་མི་ཞེས་པ་དེ་བཞིན་སུའུ་ཙི་ལན་ནང་གི་གློག་བརྙན་དུས་ཆེན་Solothurn Film Festival་ཞེས་པའི་ནང་སྟོན་གྱི་ཡོད་པ་དང་། Tibetans have been trying to get freedom for the last 50 years. གློག་བརྙན་འདི་ནི་གཙོ་བོ་སུད་སི་ནང་གནས་བཞུགས་བོད་ཀྱི་སྒྱུ་རྩལ་བ་རྣམ་གླིང་བློ་ལྡན་ལགས་ཀྱིས་རྒྱལ་ས་བན་ནས་གྲོང་ཁྱེར་ཇི་ནི་ཝའི་བར་དུ་པུར་སྒམ་དྲུད་ནས་A Journey for Freedom, One Man, One Path, Free Tibet་འམ་རང་དབང་ཆེད་ཀྱི་འགྲུལ་བཞུད་མི་གཅིག་ལམ་གཅིག་བོད་རང་བཙན་ཞེས་འབོད་པའི་ལས་འགུལ་སྤེལ་སྐབས་བསྐྲུན་པའི་གློག་བརྙན་ཞིག་ཡིན་པ་རེད། འདིའི་སྐོར་རྣམ་གླིང་བློ་ལྡན་ལགས་ཀྱིས་གསུངས་དོན། ལོ་གཉིས་དང་ཕྱེད་ཀ་གསུམ་སྔོན་ལ་ངས་ད་བོད་ནང་ལ་ཡ་ད་སྐུ་ལུས་མེར་སྲེག་བཏང་གནང་མཁན་ཁོ་རང་ཚོ་མང་པོ་ཅིག་ད་དེ་དུས་ཀ་ནས་འཐུས་མི་35པ་དེ་རེད། ཨ་ནི་ཅིག་ང་ཚོ་ཚང་མ་བློ་འཚབ་ཡོད་དུས་ཀ་ནས་ད་འདི་ངས་ག་རེ་ཅིག་བྱེད་དགོས་བསམ། ཨ་ནི་འདི་བསམ་བློ་བཏང་དུས་ཀ་ནས་གཞུག་གུ་ཁ་ཤས་པུར་སྒམ་ཅིག་འདུག་སེ་དྲན་ནས་ཕྱིན་པ་རེད་པ་ལོ། ལགས་རེད། ད་དེའི་ཐོག་ལ་ཡ་ད་ལྟ་སུད་སི་གི་གློག་བརྙན་བཟོ་མཁན་ཌོག་ཊར་ཧུན་ཙི་ག་ཟེར་མཁན་ཁོ་རང་གིས་ད་ཁྱེད་རང་གིས་ད་ལྟ་ལས་ཀ་བྱེད་བཞིན་པ་འདི་དཔེ་གལ་ཆེན་པོ་འདུག་ཨ་ནི་ཁོ་རང་འདུག་སེ་པར་རྒྱག་གི་ཡིན་ཟེར་བྱས་ཁོ་རང་འདུག་སེ་ཡོང་བ་རེད་པ་ལ། ད་ད་ལྟ་སུད་སི་ལན་གྱི་རླུང་འཕྲིན་ཁང་གིས་ཨ་ནི་དེ་ལ་ཡ་རྒྱབ་སྐྱོར་བྱས་བྱས་Tibetan Warriors་ཟེར་བྱས་ཕིལམ་ཅིག་བཟོ་ཐུབ་པ་རེད་པ་ལ། I have decided to do this walk from Bern to Geneva. ཡང་བོད་ཀྱི་དམག་མི་ཞེས་པའི་གློག་བརྙན་འདི་ནི་འཛམ་གླིང་གི་ས་ཕྱོགས་གང་སའི་གློག་བརྙན་700ནས་800བར་ནས་བདམས་པ་གནང་སྟེ། དུས་སྟོན་འདིའི་ནང་སྟོན་པ་ཞིག་ཡིན་སྐོར་དང་། གཟིགས་མོ་བ་ཚོས་གློག་བརྙན་དེར་རྒྱབ་སྐྱོར་ཆེན་པོ་དང་དགའ་མོས་ཆེན་པོ་གནང་གི་ཡོད་སྐོར་བློ་ལྡན་ལགས་ཀྱིས་མུ་མཐུད་ནས་གསུངས་དོན། Solothurn Film Festival་ཟེར་ཡ་དེ་ད་ལྟ་སུད་སི་ནང་ལ་ཡ་ད་གློག་བརྙན་གྱི་ད་ལྟ་ཕེ་སི་ཊི་ཝལ་སྐད་གྲགས་ཆེ་ཤོས་ཅིག་རེད། འདི་ད་ལོ་ལྷག་པར་དུ་ལོ་50འདུག་སེ་འགྲོ་གི་ཡོད་ས་རེད། འདིའི་སྐབས་དེ་ལ་ཡ་ད་ཁོང་ཚོས་ང་ཚོའི་ད་ལྟ་Tibetan Warrior་དེ་བསྟན་གྱི་ཡིན། ངས་འདུག་སེ་གོ་ཡ་བྱས་ན། ཕིལམ་700ནས་800བར་ལ། འདི་ནས་130བདམས་ནས་ད་ཕིལམ་130དེ་ཁ་སང་ད་ད་ལྟའི་བདུན་ཕྲག་གཉིས་ནང་ལ་ཁོང་ཚོས་ཀྱི་འདུག་སེ་བསྟན་ཡག་བྱས་བྱས། འདི་ནང་ལ་ད་ལྟ་བོད་པའི་གི་གནས་ཚུལ་དང་འབྲེལ་བའི་ད་ལྟ་Tibetan Warriors་ད་ལྟ་བར་དུ་ལོ་50འི་ནང་ལ་ཡང་བསྟན་པ་དང་པོ་རེད་ཤག་བོད་དོན་དང་འབྲེལ་བའི། ཡང་བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་2པའི་ཚེས་7ཉིན། སུད་སི་སྦ་སེལ་གྲོང་ཁྱེར་ནང་ཆིབས་བསྒྱུར་མཛད་འཕྲིན་བསྐྱངས་པའི་ཁྱད་པར་ཅན་གྱི་ཉིན་ལ་གློག་བརྙན་འདི་མང་ཚོགས་ལ་གཟིགས་འབུལ་ཞུ་རྒྱུ་དང་། ཉིན་དེའི་ཕྱི་དྲོར་ཁོང་གིས་གསར་འཛུགས་གནང་བའི་ཕོ་རོག་དཀར་པོ་ཞེས་པའི་གླུ་གཞས་དང་རོལ་དབྱངས་ཚོགས་པ་དང་སུད་སིའི་གླུ་པ་གྲགས་ཅན་རྣམས་ཀྱིས་Tibetan Freedom Concert་འམ་བོད་རང་དབང་རང་བཙན་ཆེད་ཀྱི་རོལ་དབྱངས་འདུ་འཛོམས་ཤིག་གོ་སྒྲིག་གནང་རྒྱུ་དང་། སྐབས་དེར་བོད་ནང་གི་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བའི་བསྟོད་དབྱངས་ཁག་དང་། བོད་རང་བཙན་ཆེད་བཏང་བའི་གླུ་གཞས་ཁག་བཏང་གནང་སྟེ། སུད་སི་མི་མང་རྣམས་ལ་བོད་ནང་གི་བོད་མིའི་མངོན་འདོད་ཁག་མཁྱེན་རྟོགས་བཟོ་རྒྱུ་ཡིན་སྐོར་ཡང་བློ་ལྡན་ལགས་ཀྱིས་གསུང་གི་འདུག། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཚར། ཡང་ད་རིང་གི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་བོད་ཤར་ཕྱོགས་ཁམས་སྐྱེ་རྒུ་མདོ་ཁུལ་2010ལོར་ས་ཡོམ་ཤུགས་ཆེ་བརྒྱབ་ནས་ད་ཆ་ལོ་5ཙམ་ཕྱིན་པའི་རྗེས་སུ་ཡང་ས་གནས་བོད་མི་ཚོར་སླར་ཡང་དཀའ་ངལ་གསར་པ་ཞིག་འཕྲད་བཞིན་པའི་སྐོར་རྡོ་རྗེ་དགྲ་འདུལ་ལགས་དང་གུ་རུ་ཆོས་སྐྱིད་ལགས་དབར་གླེང་མོལ་གནང་གི་རེད། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་ལ་བོད་ཤར་ཕྱོགས་ཁམས་སྐྱེ་རྒུ་མདོ་ཁུལ་དུ་2010ལོ་ཕྱི་ཟླ་4པ་གི་ཚེས་15ཉིན་ས་ཡོམ་ཤུགས་ཆེ་ཞིག་བརྒྱབ་ནས་མི་རྒྱུ་གཉིས་ལ་གོད་ཆག་ཧ་ཅང་ཆེན་པོ་ཞིག་ཕོག་ཡོད་པ་རེད། ས་ཡོམ་བརྒྱབ་ནས་ལོ་5མ་འཁོར་ཙམ་གྱི་རྗེས་སུ་ས་གནས་བོད་མི་ཚོ་ལ་སླར་ཡང་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་རེད་འདུག། ད་ཐེངས་ཀྱི་དཀའ་ངལ་དེ་ནི། འབྱུང་བའི་གོད་ཆག་མ་ཡིན་པ། ཡང་རྒྱ་ནག་གཞུང་གིས་ས་གནས་མི་མང་ཚོ་ལ་ད་ཅིག་ཁང་པ་གསར་རྒྱག་བྱས་པའི་ནས་གཤིན་པོ་བྱེད་བཞིན་པའི་གི་དེའི་རྒྱུ་མཚན་དང་། ཡང་དེའི་རྒྱབ་ལྗོངས་ཀྱི་སྐོར་ལ་ད་མགུ་རུ་ཆོས་སྐྱིད་ནང་དང་གླེང་མོལ་བྱེད་རྒྱུ་ཡིན། མགུ་རུ་ཆོས་སྐྱིད་ཐུགས་རྗེ་ཆེ་དེ་རིང་འདི་ལ་ཕེབས་པ། བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ། མགུ་རུ་ཆོས་སྐྱིད་ད་ཁྱེད་ད་ལྟ་སྐྱེ་རྒུ་མདོ་གི་ས་ཡོམ་གྱི་གནས་ཚུལ་ག་འདྲ་བྱུང་ཡོད་མེད་དང་། ཨ་ནི་སྐྱེ་རྒུ་མདོ་གི་སྤྱི་བཏང་གི་དེ་འདྲའི་ཐོག་ལ་ཆ་རྒྱུས་ཤུགས་ཆེན་པོ་ཞིག་བྱུང་བསྡད་ཡོད་རེད། ད་ད་ལན་ཡང་ཅིག་ལོ་5་ཙམ་གྱི་རྗེས་སུ་ད་ལྟ་འཛུགས་སྐྲུན་ཤུགས་ཆེན་པོ་ཞིག་བྱུང་ཡོད་རེད། ས་འགུལ་བརྒྱབ་ནས། ད་ལན་འཛུགས་སྐྲུན་བྱས་ཚར་བའི་གི་རྗེས་སུ་ཡང་ས་གནས་ཀྱི་བོད་མི་མང་པོ་ཅིག་ཁང་པ་ནང་ནས་ཅིག་བསྡད་མ་ཐུབ་པ་ཅིག་རྒྱ་མི་གིས་ཡང་གཤིན་པོ་བྱེད་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་འབྱོར་ཡོང་གི་འདུག་དེང་སང་གསར་འགྱུར་གསར་པ་དེ་དེ་བཤད་དུས་ད་དེའི་གནས་ཚུལ་དེ་ག་འདྲ་འདྲ་བོ་ཅིག་རེད། སྔོན་ལ་དེ་སྐོར་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་རོགས་ཞུ་དང་། རེད། རྡོ་རྗེ་དགྲ་འདུལ། ད་ད་ལྟ་འདྲ་ན་སྐྱེ་རྒུ་མདོ་ལ་འདྲ་ཧ་ཙི་ན་ད་ས་འགུལ་དེ་རྒྱག་ནས་ད་ཕལ་ཆེར་ལོ་5་ཕྱིན་འགྲོ་རེད། གང་ཡིན་ཟེར་ན་ས་འགུལ་རྒྱག་ཡ་དེ་སྤྱི་ལོ་2010་ལོ་ཟླ་4་པ་གི་ཚེས་10་གི་ཉིན་པོ་རྒྱག་ཡོད་ར། དེ་ནས་ད་བར་དུ་ད་ད་ལོ་2015་ཟླ་4་པ་ཚེས་པ་14་ཕྱིན་པས་ད་ལོ་5་ཁོ་ཆ་ཚང་ཟིན་ཚར་བ་གི་དེ་འདྲ་གི་གནས་སྟངས་ཤིག་རེད་འདུག་རེད། ད་ད་ལྟ་སྐབས་སུ་ས་གནས་ནས་ཅི་འདྲ་རེད་འདུག་གི་ཟེར་ན་ད་བོད་མི་ཚོ་མང་པོ་ཅིག་ད་སྡོད་ཁང་རྒྱག་ཚར་གི་ཡོད་རེད་ཙང་། ད་ན་ནིང་རྒྱ་ནག་གཞུང་གིས་2014་ལོ་ལ་ལོ་4་གི་རྗེས་ནས་རྒྱག་ཚར་གི་ཡིན་ཙང་། ད་ཁོ་ས་ཁྲ་དཔེ་ཚ་ལེ་མི་དགོས། ད་ཁྱེད་ཚོ་གི་འཛུགས་སྐྲུན་དེ་ཆ་ཚང་འཛུགས་སྐྲུན་དེ་ཆ་ཚང་ལས་ཚར་གི་ཡིན་ཟེར། ད་རྫོགས་ཚར་གི་ཡིན་ཟེར་ཡག་གི་རེད། དེ་ས་ཁྲ་དེ་མར་སྤེལ་བྱས་དེ་བྱས་ཡོད་རེད། ད་དེ་ནང་བཞིན་ནི་ནང་མི་ཁྱེད་ཚོ་རང་གནས་སྡོད་ས་གནས་དེ་ཚོ་གི་རང་རང་ཁང་པ་ཅིག་ཆེ་ཆུང་ད་མ་ཟིན་ཙང་དེ་འདྲ་ཅིག་བསྡད་ས་ཟེར་ཧ་ལམ་དེ་ནི་ཅིག་འོ་ས་རེད། མང་ཆེ་ཤོས་དེ་རྫོགས་གི་ར། ད་དེ་རིང་ཁ་སང་ཆི་རེད་གི་རྫོགས་ད་མི་མང་མང་པོ་ཅིག་ཕྱི་ལོགས་ལ་མར་བུད་བྱས་སོ་སོ་གི་སྡོད་གནས་དེ་དབང་མ་དབང་གི་གནས་སྟངས་དེ་ཆགས་དགོས་ལེ་རྒྱུ་མཚན་དེ་ཅི་འདྲ་རེད་གི་རྫོགས་ན། ད་སྔས་མ་འདྲ་ཧ་ཙི་ན་ས་འགུལ་དེ་རྒྱག་ནས་རྗེས་གཞུང་གིས་ད་འགན་ཁུར་ནས་རྫོགས་གི་ར། མི་ཚང་རེ་རེ་ལ་ཁང་པ་གྲུ་བཞི་མ་80་རྒྱག་ཆོག་གི་ཡོད། དེ་ལ་ད་ང་ཚོ་གི་གང་ཐུབ་ཅི་ཐུབ་གི་མཐུན་རྐྱེན་སྤྲད་གི་ཡིན། གཞུང་གི་ངོས་ནས་ད་མི་སྐད་འབྲི་བྱས་ནས་རྒྱག་གི་ཡིན་ཟེར་རྒྱག་ཡོད་རེད། རྒྱག་ཚར་དུས་ད་དེ་སྐབས་སུ་མི་ཚང་ལ་ལ་གིས་ད་ཁང་པ་གྲུ་བཞི་མ་80་ཁ་ལ་ཁང་པ་ད་ཁང་པ་རེད། ཁོ་ས་ཞིང་གི་ཐོག་ནས་དུས་རྒྱ་ཆེན་པོ་ཅིག་ཡོད་པས་ན་ང་མང་ཙམ་རྒྱག་གི་ཡིན་རྫོགས་མཁན་དེ་འདྲ་ཡོད་ས་རེད། རེད་རེད། དེ་འདྲ་ཅིག་རྫོགས་མཁན་འོ་ཚ་ལ་ད་དེ་ལ་དཔག་པའི་གི་ད་ཁོ་རང་ཚོ་དེ་སྐབས་སུ་གཞུང་གིས་མངགས་གཏོང་བྱས་པའི་གི་མི་སྣ་དེ་ག་རྒྱག་ཡོད་ས་རེད། རྒྱག་འདི་ད་གྲུ་བཞི་མ་80་ལས་ལ་ས་ལ་ཁ་ཤས་གྲུ་བཞི་མ་100་ཡོད་རེད། ཁ་ཤས་200་དེ་འདྲ་ཡོད་ཁི་ཡོད་ཀྱི་ར། ད་ག་འདྲ་བྱས་ནས་དེ་འདྲ་གི་མི་ཚང་དེ་ཚོ་གི་བསམ་བློ་དེ་འདྲ་ཚོ་བཏང་བ་རེད་ཟེར་ན། ད་ང་ཚོ་སྔས་མ་འདྲ་ས་འགུལ་མ་རྒྱག་ནས་ཚར་མི་ཚང་རེ་རེ་ལ་ཁང་པ་གཅིག་ཁ་ལ་ཁོ་ར་བ་མེད་ཁི་ཕལ་ཆེར་དེ་སོང་ཟིག་ཡོད་མ་རེད། ས་རྒྱ་དཔེ་ཆེན་པོ་རེད། ཅིག་ཁང་པ་རྡོག་རྡོག་ཅིག་སྒོ་ཅིག་ང་ཚོ་འདི་ནས་ཨ་མི་རི་ཀ་ནས་ཡར་མར་མཐོང་དུས་ཅིག་དེ་ཨ་པར་ཊི་མེན་ཊི་ཟེར་ཡ་ད་ཅིག་ཁང་པ་ཅིག་རྡོག་རྡོག་ཅིག་ཡོང་ལ་ལ་བཙོང་བཞག་ཟེར་འོ་ནང་ལ་ར་བའི་ར་ཁུ་མེད་ཟེར་དེ་འདྲ་རེད་ཡོད་མ་རེད། ང་ཚོ་བོད་ཀྱི་ས་ཆ་དེ་ཚང་མ་སྔོ་སོ་ལ་ཁྱེད་ཚོ་རོགས་ད་ར་ཡོད་རེད། རྒྱ་ལོ་ལ་ཚེ་འདའ་ས་དང་པ་ཟེར་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་ར། ས་ཆ་ཆེན་པོ་ཅིག་ཡོད་ར། དེ་འདྲ་བྱས་འདི་ད་རྒྱ་གཞུང་གིས་གྲུ་བཞི་མ་80་ཁེར་རྒྱག་བཟོ་འདི་མི་ཚང་དེ་ཚོ་གི་བརྒྱ་ཆ་100་དེ་ལས་ཆེ་ཙ་ཟིག་རྒྱག་བསམ་ཡག་གི་འདོད་པ་ཡོང་གི་ཡོད་ར། ཁོ་དཔལ་འབྱོར་ཐོག་ནས་རྒྱག་གི་ཡོད་མ་ར། རེད་རེད། ད་དེ་འདྲ་བྱེད་དུས་ད་ཁོ་རང་ཚོ་གྲུ་བཞི་མ་80་ལས་མང་ཙམ་རྒྱག་གི་ཡོད་ས་རེད། རེད་རེད། དེ་རྒྱག་འདི་ཚ་ལ་ད་དེའི་དངུལ་དེ་གཞུང་གིས་ད་ལྟ་ག་རེ་ལབ་ཡོད་ཟེར་ན། གཞུང་གིས་ད་གྲུ་བཞི་མ་80་ལས་མང་ཙམ་དངུལ་དེ་ཁུར་ཤོག་ལབ་ཡོད་ས་རེད། དེ་ད་མི་ཚང་མང་པོ་ཅིག་ཁུར་ཐུབ་ཡོད་ས་མ་རེད། རེད་རེད། གང་ཟེར་ན་ས་འགུལ་རྒྱག་འདི་ལོ་5་མིན་པའི་ཕྱིན་ཡོད་མ་ར། རེད་རེད། དཔལ་འབྱོར་དང་གང་གི་ཆ་ནས་ད་དེ་སོ་སོ་དེ་ཡོང་སྒོ་དེ་མེད་འདུག་དངུལ་དེ་སྤྲད་མི་ཐུབ་འདུག་ད་དེ་སྔ་འདི་ཁུར་ཤོག་ད་ལྟ་དེ་ས་འགུལ་བརྒྱབ་ནས་ད་ལྟ་མི་གི་གྲངས་ཀ་ག་ཚོད་ཙམ་ཤི་ཡོད་མེད་ཀྱི་སྐོར་ལ་ད་ད་ལྟ་ཅིག་ཕལ་ཆེར་ཚོད་དཔག་བྱས་པ་ན་ཕལ་ཆེར་མི་2000་ལྷག་ཙམ་ཅིག་ད་འདས་གྲོངས་ཕྱིན་འདུག་ཨ། ད་མི་འདས་གྲོངས་ཕྱིན་པ་མ་ཚད་ཨ་ནི་མང་པོ་ཅིག་ཁང་པ་གི་རྦད་དེ་རྩ་རེ་བཏང་བ་དང་བརྒྱུད་ནས་ཕྱི་ལོགས་ལ་མར་གཤིན་པོ་བཏང་དགོས་ཡ་དང་ཕྱི་ལོགས་ལ་མར་ཐོན་དགོས་ཡ་དང་དེ་འདྲའི་གནས་ཚུལ་ལྷག་ཡོད་རེད། ད་ད་ལྟ་དཀའ་ངལ་འཕྲད་ས་གཙོ་བོ་གཅིག་དེ་རྒྱ་ནག་གཞུང་གིས་རོགས་སྐྱོར་བྱས། ཨ་ནི་ཁང་པ་གསར་རྒྱག་བྱས། ད་དེ་ནས་ནི་གསར་རྒྱག་བྱས་པ་དེ་ནས་ནི་པེ་ཤག་ཅིག་བརྒྱ་ཆ་ག་ཚོད་ཡིན་ན་ཅིག་ཚུར་འཁྱེར་ཤོག་དེ་མ་འཁྱེར་བས་ན་ནི་ཁྱོད་རང་ཚོ་མུ་མཐུད་བསྡད་ཐུབ་ཀྱི་ཡོད་མ་རེད་ཟེར་དེ་འདྲ་ཟེར་བསྡད་ཀྱི་ཡོད་རེད་གོ། དེ་འདྲ་ཟེར་དུས་ད་བོད་མི་དེ་ཚོ་གི་ཁྱེད་ཀྱི་ཨ་འདྲི་བཏང་ཡོང་དུས་བོད་མི་དེ་ཚོ་གི་ཅིག་པེ་ཤག་མ་སྤྲད་ཡ་ཧམ་པ་གི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱ་མི་དེ་ཚོ་གི་ད་ཅིག་ཡ་ང་བྱུང་ནས་མེད་པ་ཁོ་རང་ཚོ་གི་ཅིག་དཀའ་ངལ་ཡོད་པ་དེ་ཚོ་ལ་ཅིག་བསམ་ཤེས་བྱུང་ནས་མེད་པའི་གི་དེ་འདྲའི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཡོད་ན། ད་ལྟ་གང་དུ་ངས་འགྲེལ་བཤད་རྒྱག་ཡིན་པ། གྲུ་བཞི་མ་ཁང་པ་80་དེ་ད་གཞུང་གིས་རྒྱག་གི་ཡིན་ཟེར་གོ་ར། དེ་གི་ཁ་དེ་ལ་ད་མི་ཚང་རེ་རེ་གི་སོ་སོ་གི་དངུལ་སྤྲད་ཤོག་ཟེར་ལབ་ཡོད་ས་རེད། དེ་སྔ་སྔ་ནས་ཁ་ཤས་ཡི་གེ་བྲིས་བྱས་བཞག་ཡོད་ས་རེད། རེད་རེད། ད་ད་ལྟ་འདྲ་གྲུ་བཞི་མ་80་ལས་ལྷག་ཙམ་ཅིག་ཁང་པ་ཉོས་ཡོད་ས་དེ། ད་དངུལ་དེ་ཁུར་ཤོག་རྫོང་འདི་ད་མི་ཚང་ལ་ལ་གི་ཁུར་ཐུབ་ཡོད་མ་ར། རེད་རེད། ཁུར་ཐུབ་གི་མེད་འདི་ཚ་ལ་ཨ་ནི་གཞུང་གི་ད་ཁྱེད་རང་ཚོ་ཁང་པ་དེ་ནང་ལ་དབང་ཆོག་གི་མེད། བསྡད་ཆོག་གི་མེད་ཟེར། ད་ང་ཚོ་གི་ཁང་པ་ས་ཆ་གཞན་དག་ལ་གྲུ་བཞི་མ་ཁང་པ་རྒྱག་བཞག་ཡོད། དེ་ནང་ལ་ཕར་སྤོས་སོང་ཙང་། ད་དེ་འདྲ་གི་གནས་སྟངས་གི་འོག་ད་ནས་དེ་གཞུང་གི་ངོས་ནས་གི་ཚུར་ཆག་ཡང་འདྲ་པོ་དང་ཅིག་རོགས་སྐྱོར་འདྲ་པོ་དེ་འདྲའི་རྩ་བ་ནས་ཡོད་མ་རེད་པས། གང་ཡིན་ཟེར་ན་ད་ལྟ་ད་རེས་ཁོང་ཚོ་གི་དེ་ལ་ཡང་ཅིག་འདོད་མོས་མེད་པའི་གི་མི་མང་མི་དེ་ཚོ་ལ་ཡང་ཅིག་བཙན་ཤེད་ཀྱི་ཉེན་རྟོག་པ་དེ་ཚོ་ཁྲིད་ཡོང་། དམག་མི་དེ་ཚོ་ཁྲིད་ཡོང་བྱས་ནས་ཁོང་ཚོ་ལ་ཅིག་རྫིག་རྫིག་དང་སྡིགས་ར་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ས་རེད་བ། རེད། ད་ལྟ་གྲུ་བཞི་མ་100་ལས་ལྷག་ཙམ་ཅིག་ཁང་པ་ད་ཉར་བསྡད་ཀྱི་དེ་ཚོ་ཡོད་ར། ཡོད་ཁི་དེ་ཚོ་ལ་ད་ང་ཚོ་ད་ལྟ་སྤྲད་ཐུབ་ཀྱི་མི་འདུག་ང་རྗེས་ནས་མ་འོངས་པ་ལ་ཅིག་སྤྲད་ཐུབ་ལྟ་གི་ཡིན་ཟེར་མཁན་ཁ་ཤས་ཡོད་ས་རེད། ཨ་ལེ་ལེ། ཁ་ཤས་ད་ང་ཚོ་ལོ་5་གི་སྒང་ལ་ས་འགུལ་དེ་རྒྱག་རེད། རྒྱུ་ཅ་ལག་ཁྱེར་འོང་ན་ད་ལོ་ས་འགུལ་ལོ་5་གོང་ནས་ས་འགུལ་རྒྱག་ནས་ས་ཚང་མ་མེད་ཆགས་རེད་བ། དེ་ནས་ང་ཚོ་ད་ལྟ་ལམ་སང་སུ་ཁྱེར་ཐུབ་ཀྱི་མ་ར། རེད་རེད། ཨ་ནི་ཇི་སྲིད་བར་དེ་ན་མང་ཚོགས་སྒུག་རོགས་བྱེད་ཚུལ་འདི་དེ་གཞུང་གིས་རྩ་བ་ཉིད་ནས་སྒུག་ཆོག་གི་མ་རེད་ཙང་། ཅིག་སྐད་རྒྱག་གི་བཟོ་ན་བཤད་བསྡད་ཀྱི་མི་འདུག་རྫོགས་བསྡད་ཀྱི་མི་འདུག་ཟེར་གི་འདུག་ཚང་མ་ཁ་ཤས་བཙོན་ཁང་ནང་ཁྲིད་འགྲོ་གི་འདུག་ཟེར་ཐེ་གི་ཐེ། ཨ་ལེ། ད་ད་ལི་གི་དཀའ་ངལ་འཕྲད་པ་དེ་ཚོ་ཅིག་ས་འགུལ་གི་དཀའ་ངལ་མ་ཡིན་པ་ད་རྒྱ་མི་གཞུང་གི་རང་གི་དཀའ་ངལ་བཟོས་པའི་གི་ཡུལ་མི་དེ་ཚོ་ལ་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་བ། ད་ལྟ་འདི་ས་འགུལ་བརྒྱབ་ཚར་བའི་རྗེས་ལ་ད་ལྟ་མྱུར་སྐྱོབ་ཀྱི་ཆེད་སྐབས་སུ་ད་ཅིག་ཕྱི་ལོགས་ནས་རོགས་དངུལ་དེ་འདྲ་རག་ཡོད་རེད། བཙན་བྱོལ་ནང་གི་ད་ཅིག་བོད་མི་ཚོ་གི་གང་ཡོང་ཅི་ཡོང་གི་ཨ་འདྲ་པེ་ཤག་དེ་འདྲ་ཞབས་འདེགས་བསྡུ་རུབ་བྱས་ནས་ཕུལ་ཡོད་རེད་ལ། དེ་མ་ཚད་ཨ་ནི་རྒྱ་ནག་གཞུང་གི་དང་ཡང་ཅིག་རྒྱ་ནག་ནང་གི་གཞས་དང་གཞས་བཏང་ནས་སྐད་གྲགས་ཅན་དང་ཡང་ཅིག་གློག་བརྙན་འཁྲབ་ནས་སྐད་གྲགས་ཅན་དེ་འདྲའི་གི་ཡང་ཅིག་པེ་ཤག་བསྡུ་དངུལ་བྱས་ནས་ཅིག་རོགས་དངུལ་གི་དེ་འདྲའི་སྤྲད་ཡོད་རེད་བ། དེ་ཚོ་གི་པེ་ཤག་ཚང་མ་དེ་ད་ཁོ་རང་ཚོ་ཡུལ་མི་དེ་ཚོ་ལ་དངོས་གནས་རོགས་པ་དགོས་ས་དེ་ཚོ་ལ་ཏག་ཏག་ཅིག་འགྲོ་ཐུབ་ཡོད་ན་མེད་ན། ད་རོགས་དངུལ་དེ་ཚོ་གི་ད་ལྟ་ཁོ་རང་ཚོ་ལ་ད་པེ་ཤག་ཚུར་འཁྱེར་ཤོག་ཟེར་ལབ་དེ་དེ་ག་འདྲ་འདྲ་བོ་ཆགས་དགོས། རོགས་དངུལ་དེ་ཚོ་ཏག་ཏག་ཅིག་བཏང་ཐུབ་ཡོད་ན་མེད་ན་དེའི་ཐོག་ལ་ཁྱེད་ཀྱིས་གནས་ཚུལ་ག་འདྲ་ཧ་གོ་ཡོད་ན། ད་དེ་ད་ལྟ་ཕར་སྤྱིར་བཏང་བྱས་པས་ན། ད་དེ་ཅིག་ཕྲན་བུ་ཕྲན་བུ་ཁ་ཤས་ས་ཆ་ཁ་ཤས་ལ་རག་བསྡད་པའི་ཚ་ག་རེད་ཤག་ཁོ་སྐྱེ་རྒུ་མདོ་ཟེར་ན་ས་ཆ་ཆེན་པོ་རེད་བ། རྒྱ་ཆེན་པོ་ཅིག་མྱི་ཁྲི་ཁ་གྲངས་དེ་འདྲ་གི་ཡོད་ས། ད་ད་ལྟ་ས་ཆ་ག་ས་ག་ས་ག་ལ་རྒྱ་ཆེན་པོ་ཅིག་བཅད་ནས་སྔས་མ་ལས་གི་རྒྱ་ཆེ་ཙམ་བཅད་ནས་ཁང་པ་ག་ས་ག་ལ་བཟོས་བྱས་ནས་མི་ག་ས་ག་ལ་ཕར་ཚུར་བཀྲམ་བཞག་འདུག་བ། དེ་འདྲ་བྱས་འདི་ཁ་ཤས་ལ་ཅིག་རག་སོང་འདྲ་ཚ་ག་སྐད་ཆ་བཤད་གི་འདུག་ཁ་ཤས་མང་ཆེ་ཤོས་རྫོགས་གི་ར། ཅིག་དངོས་སུ་ལག་ལ་ཅིག་རག་མེད་པའི་ཚ་ག་ཡང་སྐད་ཆ་བཤད་ཀྱི་ག་འདུག་ད་ཡིན་ནའི་གང་ལྟར་དེ་ཚོ་གཞུང་གིས་ཅིག་གཞས་བཏང་བྱས་དངུལ་རག་སོགས་ཡིན་ན་རེད། ཅིག་ཞལ་འདེབས་བསྡུ་རུབ་བྱས་སོགས་དེ་ཚོ་ཚང་མ་གཞུང་གི་དམ་འཛིན་འོག་ནས་མར་ཅིག་སྤྲད་དགོས་ས་རེད། མིན་པའི་དེ་ཅིག་ཐད་ཀར་དེ་མི་མང་ལག་ལ་སྤྲད་སོང་ཟེར་ཡ་ཅིག་ད་བར་དུ་སྐད་ཆ་ཅིག་གསལ་པོ་ཅིག་གོ་ཡ་ཅིག་མི་འདུག་ད་ད་ལྟ་ཅིག་ངེད་ཀྱི་ཅིག་དྲན་ཡ་གཙོ་བོ་ཅིག་དེ་ད་ལྟ་ས་འགུལ་གྱི་སྐབས་སུ་ཉི་མ་འགའ་ཤས་ཅིག་གི་རྗེས་ལ་ད་ལྟ་རྒྱ་ནག་གི་དཔོན་རིགས་མཐོ་ཤོས་ཕལ་ཆེར་ཧུའུ་ཅིན་ཐའོ་ཡིན་ས་ཡོད། སྐབས་དེ་དུས་ཁོང་ཚོ་ཅིག་ས་འགུལ་རྒྱག་ས་གི་ས་གནས་དེ་ལ་ཕེབས་བྱས་ནས་ཨ་ནི་མི་མང་ཚོ་ལ་ཅིག་གཏམ་བཤད་གནང་། ཁྱོད་རང་ཚོ་སེམས་ཁྲལ་དགོས་མ་རེད། ང་ཚོས་གི་སླར་ཡང་ད་ལྟ་ལས་ཡག་པ་དེ་འདྲ་ཅིག་དཔེ་འཛུགས་སྐྲུན་བྱེད་ཀྱི་ཡོད་ཟེར་ནས་ཅིག་དམ་བཅའ་དང་ཁས་ལེན་མང་པོ་ཅིག་བྱས་ཡོད་རེད། ད་ད་ལྟའི་གནས་སྟངས་དེ་ག་འདྲ་ཆགས་ཡོད་ན། དཔོན་པོ་དེ་ཚོ་གིས་ཐུགས་ཞིབ་འདྲ་པོ་བྱེད་ཀྱི་ཡོད་ན། ད་ལྟ་འཛུགས་སྐྲུན་དེ་དངོས་སུ་ཡོངས་སུ་འགྲུབ་པ་འདྲ་པོ་ཅིག་རེད་ག་ཕལ་ཆེར་མི་ད་གུར་ནང་བསྡད་བསྡད་པ་ཡི་ཕལ་ཆེར་ཡོད་ཀྱི་མ་རེད་ད། ད་ལྟ་གི་གནས་སྟངས་ལ་སྐད་ཆ་བཤད་པ་ཡིན་ན། ད་ཅིག་གུར་ནང་བསྡད་བསྡད་ཀྱི་དེ་ཕལ་ཆེར་ཧ་ལམ་ཡོད་ས་མ་རེད། མེད་ལས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་ན། གུར་ནང་བསྡད་མཁན་རེ་རེ་གཉིས་རེ་འོ་ནི་ན་ནིང་2014་ནས་ང་ཚོ་ལོ་4་གི་འཛུགས་སྐྲུན་དེ་ཆ་ཚང་སྒོ་རྒྱག་དགོས་ཡ། ད་སྒོ་རྒྱག་འཛུགས་སྐྲུན་དེ་བྱས་ཚར་ལེ་ཡིན། རྫོགས་ཚར་ལེ་ཡིན་བཟོ་ཡ་ཅིག་གཞུང་ལ་ཡང་སྟོན་དགོས་ཡོད་ས་ར། དེ་གི་ནི་གུར་ནང་བསྡད་མཁན་ཅིག་འོ་ན་གོ་གུར་ནང་བསྡད་ཆོག་གི་མ་རེད་ཙང་གུར་ཚང་མ་རུག་རུག་བྱས་ནས་ཁང་པ་ནང་ལ་ཡང་ཁ་ཤས་ཀྱིས་ང་འདོད་པ་ཅིག་མེད་པའི་ནང་གི་ནང་ལ་ཁང་པ་ནང་ལ་ཡང་སྤོ་བཅུག་ཡོད་ས་རེད། དེར་ཅིག་ད་ལྟ་2015་ལོ་ད་ལྷག་པར་དུ་ད་ལྟ་ནས་ནི་དགུན་རེད་བ། ད་དེ་ལས་ནི་དགུན་ད་དེ་གུར་ནང་ཅིག་བསྡད་པས་ན་ད་ཆ་ང་ས་ཆ་ནི་བོད་ཀྱི་མཐོ་སྒང་ཆར་ཤུགས་ཀྱི་ས་ཆ་ཅིག་རེད་བ། ད་ནི་ད་གླ་ཁེལ་ཡག་གི་ཡོད་མ་རེད། དེ་བསྡད་ཐུབ་ཀྱི་ཡོད་མ་རེད། ད་ཁྱེད་སྤྱིར་བཏང་ཕར་ཚུར་ཅིག་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད་ན། ཕ་གི་གི་ས་གནས་རྒྱུས་ཡོད་པ་མ་ཟད་གནས་ཚུལ་ཅིག་ཧ་གོ་གི་ཡོད་རེད། སྤྱིར་བཏང་ད་ཅིག་ཡུལ་མི་རང་གི་འཛུགས་སྐྲུན་གྱི་དེ་ཐོག་ལ་འདོད་བློ་ཁེངས་པ་ག་འདྲ་འདྲ་པོ་ཅིག་ཁོང་ཚོ་གི་འདུག་བོད་མི་ཚོ་གི་འདོད་བློ་ཁེངས་པ་གི་འཛུགས་སྐྲུན་ཅིག་བྱུང་འདུག་བས། ད་དེ་འདྲ་རེད་དེ་ཤག་ད་ད་ངས་ལབ་ཡིན་པ་གང་དུ་ད་ད་རྒྱ་ནག་གཞུང་གིས་མི་ཚང་རེ་རེ་ལ་གྲུ་བཞི་མ་100་གི་ཁང་པ་རྒྱག་གི་ཡོད་རེད་ཟེར་ཡ་ཅིག་དེ། ད་དེ་གྲུ་བཞི་མ་ཁང་པ་100་དེ་གཞུང་གི་བཀོད་སྒྲིག་གི་ངོས་ནས་གཞུང་གི་མི་མངགས་ནས་ཁང་པ་དེ་རྒྱག་འདུག་དེ་རྒྱག་འདི་ད་དེ་ཁང་པ་གི་ཁ་བྱེད་སྟངས་དང་ཁང་པ་གི་ཆེ་ཆུང་། ད་ལྟ་ངས་གོང་དུ་ཞུས་པ་ཡིན། ཁང་པ་དེ་དངོས་གནས་བྱས་ན་ད་མི་ཚང་རེ་རེ་ལ་གྲུ་བཞི་མ་100་ད་ག་ན་ཚད། གྲུ་བཞི་མ་ད་དེ་ཚོ་ལ་ལ་400་500་600་ཅིག་ད་ཅིག་སྟོང་ཕྲག་ཁ་ཤས་ཀྱི་དེ་འདྲ་གི་ཁང་པ་ཡོད་རེད། ད་ད་རེས་པོ་ས་འགུལ་རྒྱག་ཚར་ད་གཞུང་གི་ཚང་མ་མང་ཆེ་ཤོས་དེ་ཁང་པ་རུབ་ཚར་འདུག་བ། ལྷག་པར་དུ་ས་ཆ་ཡག་ས་གི་ཁང་པ་དེ་ཚོ་ས་དེ་ཚོ་ཚང་མ་ས་ཞིང་དེ་ཚོ་འདི་ཟླ་གཅིག་དེ་ཁང་པ་འདི་གཞུང་གི་ཡང་རུབ། རུབ་ཚར་དུས་ད་མི་མང་ལ་མི་ཚང་རེ་རེ་ལ་ཁང་པ་གྲུ་བཞི་མ་100་གི་དེ་འདྲ་ཅིག་རྒྱག་གི་ཡོད་ར། ཁོ་གཞུང་གི་བཀོད་སྒྲིག་བྱས་ནས། དེ་རྒྱག་འདི་ད་ངས་འདི་ད་ཞུས་པ་ཡིན། ཁང་པ་གི་རྒྱག་སྟངས་རེད། ས་གི་ཁང་པ་ང་ཚོ་བོད་འདྲ་ཧ་ཚོ་ན་ཁང་པ་རྒྱག་འདི་སྒོ་ག་ལ་འཁྱེར་ན་འོང་ཡག་གི་ཡོད་རེད། ཀ་ཁུ་ག་ལ་འཁྱེར་ན་ཉི་མ་ག་ཚད་སླེབས་ཐུབ་གི་རེད་ཟེར་ཡ་ཅིག་མང་པོ་ཅིག་ང་ཚོ་ད་རྩིས་རིག་དེ་ཚོ་ལ་བལྟས་བྱས་ཨ་ནི་ཁང་པ་དེ་རྒྱག་གི་རེད་པ། དེ་ཁང་པ་རྒྱག་དུས་ཚོད་དུ་ཉམས་མྱོང་གི་ཕན་ལ་ཉམས་མྱོང་ཆུང་ཆུང་བྱས་གི་རྩེད་མོ་རྩེ་ལས་རྒྱག་ཚེ་ཁང་པ་དེ་རྒྱག་ལས་ཚེ་རྒྱག་གི་མ་ར། ཨ་ནི་ཁང་པ་རྒྱག་དུས་གོ་ད་དེ་ང་ཚོ་བོད་ཀྱི་ཁྱེད་ཚོ་གོ་སྐོར་གི་སྒྱུ་རྩལ་གི་དེ་འདྲ་བ་བེད་སྤྱོད་བཏང་ནས་བོད་སྐུ་རི་མོ་དེ་ཚོ་བྲི་གི་ར། དེ་དངོས་གནས་ཚད་དང་ལྡན་པ་ཅིག་ཡོད་གི་ཡོད་ས་མ་རེད། ད་ད་ལྟ་སྐྱེ་རྒུ་མདོ་དེ་སྔོན་མ་ས་འགུལ་མ་བརྒྱབ་པའི་སྔོན་གྱི་སྐྱེ་རྒུ་མདོ་དང་ད་ལྟ་སྐྱེ་རྒུ་མདོ་དེ་ཡིན་དུས་བསྡུར་འོང་ན་ད་ལྟ་སྐྱེ་རྒུ་མདོ་དེ་ཡག་པ་ཡོད་ཀྱི་རེད། ད་ལྟ་སྐྱེ་རྒུ་མདོ་དེ་ད་ཅིག་ཕར་ཚུར་གི་དངོས་པོ་དེ་ན་རྫིག་པོ་ད་ཅིག་ཧང་སང་གི་དེ་འདྲ་ཅིག་རྒྱག་གི་ཡོད་ས་རེད། ད་ལྷག་པར་དུ་ཅིག་འདི་དཔེ་མཛོད་ཁང་རེད། འཕྲོད་བསྟེན་ཁང་རེད། ཨ་ནི་སྨན་ཁང་ད་སློབ་གྲྭ་དེ་འདྲ་རྫིག་པོ་རྫིག་པོ་རྒྱག་ཡོད་ས་རེད། ད་མི་མང་གི་སྡོད་ཁང་དེ་ཚོ་ལ་དངོས་གནས་སྔས་མ་དང་བསྡུར་བ་ཡིན་ན་ད་ད་ལྟ་འདྲ་ནི་ཅི་མི་ཅི་ཟེར་གི་སྐོར་གོ། མི་མང་གི་འདོད་བློ་ཁེངས་པའི་ནང་བཞིན་གི་རྒྱག་ཐུབ་ཡོད་ས་མ་རེད། ད་ལྟ་ངས་གོང་དུ་ཞུས་པའི་ནང་བཞིན། རེད་རེད་རེད། ད་རྒྱག་ཐུབ་ཀྱི་ཁ་ཤས་སྤྲད་ཀྱི་མ་རྒྱག་ཅི་ཁ་ལ་ཡ་200་300་རྒྱག་ཡོད་རེད། དངུལ་ག་སྤྲད་ཐུབ་ཀྱི་ཡོད་ས་རེད། སྤྲད་ཀྱི་ཡོད་ས་རེད། ད་ད་ལྟ་དེ་གོང་དུ་ཞུས་པའི་ནང་བཞིན་རྒྱག་མི་ཐུབ་ཀྱི་དེ་ཚོ་གི་རྒྱག་ཐུབ་ཡོད་མ་རེད་ལ། དངུལ་སྤྲད་ཐུབ་ཡོད་མ་རེད། སྒོ་ནང་ནས་ཕུད་བཞག་ཡོད་རེད། ལགས་སོ། ད་སྔས་མ་ཁང་པ་ནང་བཞིན་དེ་ཡོད་མ་རེད། རེད་རེད། དེར་བྱེད་དུས་ད་སྡོད་ཁང་དེ་དངོས་གནས་མི་མང་པོ་ཅིག་སེམས་ཕམ་ཡག་གི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཤག་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་དེ་ཞུ་མཚམས་དེ་ན་བཞག་དགོས་ཁེལ་ཏེ། དེ་རིང་ང་ཚོས་ད་ལྟ་ཁམས་སྐྱེ་རྒུ་མདོ་ལ་ས་འགུལ་རྗེས་ལ་འཛུགས་སྐྲུན་ཞིག་ཇི་འདྲ་བྱུང་ཡོད་མེད་དང་། ཨ་ནི་མི་མང་ཚོ་ལ་དཀའ་ངལ་ད་ལྟ་འཕྲད་བཞིན་པའི་གི་གནས་སྟངས་དེའི་སྐོར་ལ་གུ་རུ་ཆོས་དར་ནང་དུ་གླེང་མོལ་ཞུས་པ་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྡོ་རྗེ་དགྲ་འདུལ་ལགས་དང་གུ་རུ་ཆོས་སྐྱིད་ལགས། ཡང་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ཀྱི་ལས་རིམ་དེ་སྤྱན་འབུལ་ཞུ་ཡས་ཀྱི་དུས་ཚོད་རེད། ད་རིང་གི་ལས་རིམ་དེ་མཇུག་བསྡོམས་ཞུས་བྱས། དེ་མ་ཞུས་གོང་ལ་ཡང་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡས་ཀྱི་གླུ་གཞས་དེ་བློ་ལྡན་རྣམ་གླིང་ལགས་ཀྱིས་བཏང་གནང་བའི་གླུ་ཡིད་རེ་སྐྱོ་ཞུ་བ་དེ་འདེམས་སྒྲིག་ཞུས་ཡོད། རྣམ་པ་ཚོས་སྙན་གཟིགས་གནང་རོགས་གནང་། ལྷན་རྒྱས་ཚོས་དྲ་བརྙན་གྱི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། ལོ་གསར་རིང་ཉི་མ་རི་ལ་བརྒལ། ནུ་ཟླ་བ་ཟླ་བ་དཀར་པོ་སྤྲིན་གྱིས་བྲིས། དགུང་སྐར་ཚོགས་ཆར་སྤྲིན་གྱི་དུ་ལྷུང་། ཁྱེད་བུ་སུ་མ་མཇལ་ཡིད་རེ་སྐྱོ། ཁྱེད་བུ་སུ་མ་མཇལ་ཡིད་རེ་སྐྱོ། ཉི་ཟླ་སྐར་གསུམ། དགུང་སྐར་ཚོགས་ཆར་སྤྲིན་གྱི་དུ་ལྷུང་། ཁྱེད་བུ་སུ་མ་མཇལ་ཡིད་རེ་སྐྱོ། ཁྱེད་བུ་སུ་མ་མཇལ་ཡིད་རེ་སྐྱོ། མེ་ཏོག་ཁམས་ས་ཡི་ཐིག་ལེ་ན། རྗེ་བླ་མའི་བླ་མའི་གདམས་ངག་ལྷོ་ལྷོ་ཆགས། ད་གདམས་ངག་མ་དུས་ཁྱེད་ཀྱང་ང་། ངའི་བླ་མ་མ་མཇལ་ཡིད་